དྲན་གསོ་དེ་དྲིན་དྲན་པ་དེ་ནས་སྐྱེ་བ། དྲིན་དྲན་པ་དེ་མར་ཤེས་ལ་དེ་ནས་སྐྱེ་བ། ག་ཚད་རེད་སོང་། བདུན་རེད་སོང་། མར་ཤེས་ད་ལྟ་བདུན་རེད་མ་རེད། མར་ཤེས་དེ་བཏང་སྙོམས་སྒོམ་པ་ལ་དེ་ནས་སྐྱེ་དགོས་རེད་བ། འོ་རེད། མར་ཤེས་དེ་ནས་སྐྱེ་བ་ད་ལྟ་བདུན་རེད་ད་སོང་། དེ་བྱས་ནས། འོ་ད་དེ་བྱས་ནས། རྒྱུ་འབྲས་མན་ངག་བདུན་མ་ཟེར་ནས་རྒྱུ་བདུན་དང་འབྲས་བུ་བདུན་སྒྲ་སྣང་གཉིས་ཡོང་གི་འདུག་འོ་ན་འདུག་སེ། ལམ་རིམ་འགྲེལ་པ་ཁག་ལ། འོ་འདི་འདྲ་ཡོང་གི་འདུག་ཨ་ལས་དང་པོ་དེ་ཅི་ཡང་ད་གཉིས་པ་ག་རེ་ཡིན་པ། ད་རྒྱུ་བདག་གཞན་བརྗེ་བའི་བསམ་པ་དེ་ནས་སྐྱེ་བ་ཟེར། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ནས་རྗེ་བཙུན་འཇམ་པའི་དབྱངས་བྱས། རྗེ་བཙུན་འཇམ་པའི་དབྱངས་ནས་མགོན་པོ་ཀླུ་སྒྲུབ་བྱས། ད་མགོན་པོ་ཀླུ་སྒྲུབ་ནས་བརྒྱུད་པའི་གི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་སོགས་པའི་གི་བརྒྱུད་པའི་གི་ད་རྒྱུ་འབྲས་མན་ངག་ག་ཟེར། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཚུལ། འོ་དེ་གསུང་གི་འདུག་གཉིས་པ་དྲུག་སྟེ། རྒྱུ་བདག་གཞན་བརྗེ་བའི་བསམ་པ་དེ་ལ་བརྟེན་ནས་འབྲས་བུ་བྱང་ཆུབ་རྒྱུད་དུ་སེམས་བསྐྱེད་པ་འབྱུང་བའི་ཕྱིར་རོ། འདུག་སེ། བྱས་ཙང་འདི་རྒྱུ་འབྲས་མན་ངག་མི་འདྲ་བ་གཉིས་ག་འདྲ་སེ་ཁྱད་པར་འབྱུང་འགྲོ་རེད་ཟེར་དུས། ད་ཁྱད་པར་འབྱུང་ས་གི་གཙོ་བོ་དེ་ཡིད་ངོ་གི་བྱམས་པ་སྐྱེ་ཐབས་ཀྱི་ཐོག་ནས་མི་འདྲ་ཡོང་གི་ཡོད་རེད་ད། ཅེས་སོ། ད་གིན་ང་ཚོ་བྱང་ཆུབ་ཀྱི་སེམས་དེ་ལྷག་བསམ་དེ་ནས་སྐྱེ་བ། ལྷག་བསམ་དེ་ག་རེ་ལ་སོང་། སྙིང་རྗེ་དེ་ནས་སྐྱེ་བ། སྙིང་རྗེ་དེ་ཡིད་ངོ་གི་བྱམས་པ་དེ་ནས་སྐྱེ་བ་བར་དུ་ལ་ཚང་མ་གཅིག་པ་རེད། རྒྱུ་འབྲས་མན་ངག་འགྲོ་སྟངས་གཉིས་འདུག་བ། བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་སྟངས། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ་སྟངས་དེ་ཡིད་ངོ་གི་བྱམས་པ་གི་བར་དུ་སྐྱེ་སྟངས་གཅིག་པ་རེད། དེ་འབྲས་བུ་དུ་ནི་ཡར་བརྩི་ནས་འགྲོ་ཡིན་ད། བྱང་ཆུབ་ཀྱི་སེམས་ནི་ལྷག་བསམ་ལས་སྐྱེ་བ། ལྷག་བསམ་ནི་སྙིང་རྗེ་ལ་བརྟེན་ནས་སྐྱེ་བ། སྙིང་རྗེ་དེ་ཡིད་ངོ་གི་བྱམས་པ་ལ་བརྟེན་ནས་སྐྱེ་བའི་བར་དུ་གཅིག་པ་བྱེད། ད་ཡིད་ངོ་གི་བྱམས་པ་སྐྱེ་སྟངས་དེ་ལ་སྐྱེ་བའི་ཐབས་དེ་ལ་ཡང་ཨ་ནི་མཁས་པའི་དབང་པོ་དག་གི་ལུགས་མི་འདྲ་གཉིས་ཡོང་གི་ཡོད་རེད་ད། ཤེས་སོང་། ཡིད་ངོ་གི་བྱམས་པ་སྐྱེ་སྟངས་དེ་ལ་མི་འདྲ་ད། ལུགས་གཉིས་ད། ད་གིན་ང་ཚོ་ག་རེ་ཟེར་དགོས་རེད། འཕགས་པ་ཐུབ་ག་ཟེར། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ནས་རྗེ་བཙུན་བྱམས་མགོན་དང་། རྗེ་བཙུན་བྱམས་མགོན་ནས་འཕགས་པ་ཐོགས་མེད་ནས་བརྒྱུད་པའི་ལུགས་ཟེར་གྱི་འདུག་བ། བརྒྱུད་པའི་ལུགས་ཀྱིས་ད་ཡིད་ངོ་གི་བྱམས་པ་སྐྱེ་སྟངས་ཟེར་ན་ཡང་མི་འདུག་ད་དེ་ལ་ཡང་ང་ཚོ་ད་རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་ནང་ལ་བྱས་པ་ཡིན་ན། ཇི་ལྟར་ཡིད་ངོ་གི་བྱམས་པ་སྐྱེ་སྟངས་དེ་ལ་ཡང་དཔལ་ལྡན་ཟླ་བ་གྲགས་པ་དང་རིན་པོ་ཆེ་ཙནྡྲ་གིརྟི་དང་། ཨ་ནི་ཀ་མ་ལ་ཤཱི་ལ་ཡིན་པ་ཡིན། ཁོང་ཚོ་གི་གསུང་ནང་ལ་བྱས་པ་ཡིན་ན། ད་དཔལ་ལྡན་ཟླ་བ་གྲགས་པ་གི་བཞི་བརྒྱ་པའི་གི་འགྲེལ་པ་ནང་ལོགས་ལ་ཡང་ཡིད་ངོ་གི་བྱམས་པ་སྐྱེ་ཡ་དེ་ལ་ཡང་ད་གིན་ང་ཚོ་མར་ཤེས་པ། དྲིན་དྲན་པ། དྲིན་གཟོ་གསུམ་གྱི་ཐོག་ནས་ཡིད་ངོ་གི་བྱམས་པ་སྐྱེ་སྟངས་ཅིག་འོ་ད་དེ་རེད་ད། རྒྱུ་འབྲས་མན་ངག་བདུན་སྐྱེ་སྟངས་སྦྱོར་བ་བྱས་ན་ཡིད་ངོ་གི་བྱམས་པ་སྐྱེ་སྟངས་དེ་ལ་ཡང་དཔལ་ལྡན་ཟླ་བའི་གྲགས་པ་དང་། ཐ་ན་སློབ་དཔོན་ཙནྡྲ་གིརྟི་དང་། སློབ་དཔོན་ཀ་མ་ལ་ཤཱི་ལ་གི་གསུང་ནང་ལོགས་ལ་ཡང་ཨ་ནི་ཕལ་ཆེར་དེ་ཡིན་པ་ཡོད་དྲན་སོང་། ཤེར་ཕྱིན་གྱི་མདོ་ཡི་རྗེས་སུ་འབྲངས་བྱས་ནས། ཤེས་བྱ་རྩ་བའི་མདོ་དེ་ལ་ཡང་ཤེར་ཕྱིན་གྱི་མདོ་ཡི་རྗེས་སུ་འབྲངས་ནས། ཨ་ནི་མར་ཤེས་དྲིན་དྲན་དྲིན་གཟོ་གི་ཐོག་ནས་ཡིད་ངོ་གི་བྱམས་པ། ད་ཡིད་དུ་འོང་བ་ཟེར་ན་ཡིད་དུ་འོང་བ་མཐར་ཐུག་པ་དེ་མ་ཆགས་དེ་རོ། བྱས་ན་མ་སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་བ། ད་དེ་འདྲ་མ་བྱས་འོག་ལ་རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས། ད་རྒྱུ་འབྲས་མན་ངག་བདུན་ནང་ལ་ཡང་བློ་རིག་བདུན། རྒྱུ་འབྲས་མན་ངག་བདུན་དུ་ཕར་བློ་རིག་བདུན་ནང་ལ་ག་རེ་ཡིན་མིན་སྐོར་ལ་རྟགས་གསལ་བཏང་ཡོང་དུས་ཡང་ཁོ་བྱས་ན་མར་ཤེས་དེ་བློ་རིག་བདུན་ནང་ལ་ག་རེ་རེད། མར་ཤེས་སྒྲུབ་པའི་རིགས་པ་དེ། མར་ཤེས་དེ་ཚད་མ་ཡིན་ཟེར་འདུག་བཅད་ཤེས་ཡིན་ཟེར་འདུག་ད་འདུག་སེ་བལྟ་དགོས་ཀྱི་འདུག་བྱས་ཙང་ད་འདུག་སེ་མར་ཤེས་སྒྲུབ་ཡོང་དུས་བྱས་ན་ཨ་ལས་དང་པོ་སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་བ། འདུག་སེ་བྱས། བྱས་ན་མ་བྱས་མྱོང་བ་ཡིན་སོང་ཙང་མ་བྱས་པའི་རིང་དེ་ལ་ཡང་ཚེ་འདི་གི་མ་ནང་བཞིན་སོ་སོ་ལ་བཀའ་དྲིན་ཆེན་པོ། འོ་དེ་ད་ལས་དང་པོ་ཨ་མའི་མངལ་དུ་ལ་ཡང་ཟླ་དགུ་ཞག་བཅུ་བསྡད་དགོས་ཀྱི་རེད་བ། སྐྱེས་ནས་སོ་སོ་འཚར་ལོངས་བྱེད་མ་ཐུབ་ཀྱི་བར་དུ་ལ་ཡང་ཕ་མ་རང་གི་ད་ཨ་མ་རང་གིས་དཔེ་བརྩེ་བའི་གི་བསྐྱངས་བྱས་ནས་བསྡད་དེ་རེད་མ་གཏོགས་སོ་སོ་རང་མགོ་ཐོན་གྱི་མི་འདུག་ང་ཚོ་ཧ་གོ་གི་འདུག་ད་སྤུ་གུ་ཆུང་ཆུང་སྒང་ལ་ག་འདྲ་དཀའ་ངལ་འདུག་རྙོག་དྲ་འདུག་ཐ་ན་ཟ་ཡ་དང་སྐྱག་པ་ཐམས་ཅད་ཕ་མ་གིས་དཔེ་བཀོད་བྱས་ནས་བྱེད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲའི་གི་མ་བྱས་པའི་རིང་དེ་ལ་ཡང་སོ་སོ་ལ་དྲིན་གྱིས་བསྐྱངས་པ། བྱས་ཙང་དེ་འདྲའི་གི་དྲིན་དྲན་པ་ཟེར་ལབ་དགོས་རེད། དྲིན་དྲན་པ་མ་ཟད་པའི་གི་ད་དེའི་འོག་ལ་དྲིན་དྲན་པའི་དགོས་པ་དེ་དྲིན་གཟོ་ཡ་ཆེད་དུ་རེད་བ། འོ་དྲིན་གཟོ་ད་སོ་སོ་གི་དྲིན་ལན་བྱེད་དགོས་རེད། ང་ཚོ་དྲིན་ལན་གསབ་པའི་མདོ་ཟེར་ཡ་ནང་བཞིན་དྲིན་ལན་དེ་གསབ་དགོས་རེད། འོ་དེ་འདྲའི་གི་བསམ་བློ་གི་ཐོག་ནས་མ་ཟེར་མཁན་ནི་སོ་སོ་ལ་རྩ་ཆེན་པོ། བྱས་ཙང་ཡིད་དུ་འོང་བ་ཟེར་དུས་རྩ་ཆེན་པོ་ཟེར་གི་རེད་བ། ཡིད་འོང་གི་བྱམས་པ་གི་དམིགས་རྣམ་དེ་ལ་ཡིད་དུ་འོང་བ་ཟེར་དུས་རྩ་ཆེན་པོ་རེད་མ་སྙིང་རྗེ་པོ་སྐད་ཆ་དེ་མ་རེད། རེད་བ། ཡིད་དུ་འོང་བ། འོ་དེ་མར་ཤེས་དྲིན་དྲན་དྲིན་གཟོ་གསུམ་གྱི་ཐོག་ནས་ཡིད་འོང་གི་བྱམས་པ་སྒྲུབ་པ་དེ་ཤེར་ཕྱིན་གྱི་མདོ་ཡི་རྗེས་སུ་འབྲངས་བྱས་ནས། ད་ལྟ་དཔལ་ལྡན་ཟླ་བ་དང་། སློབ་དཔོན་ཙནྡྲ་གིརྟི་དང་། སློབ་དཔོན་ཀ་མ་ལ་ཤཱི་ལ་སོགས་ཀྱི་ཡིད་འོང་གི་བྱམས་པ་སྤྱོད་སྟངས་ཀྱི་ཐབས་དེ་རེད། ད་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་ཡིད་འོང་གི་བྱམས་པ་སྐྱེ་ཡག་གི་དེ་འདྲ་སྤྱོད་འཇུག་སྐབས་སུ་གསུངས་ཡོང་དུས་སྤྱིར་བཏང་མར་ཤེས་དྲིན་དྲན་དྲིན་གཟོ་གསུམ་གྱི་ཐོག་ནས་ཡོང་གི་ཡོད་མ་རེད། ག་རེ་ཡོང་གི་ད་གིན་ང་ཚོ་རྒྱུ་བདག་གཞན་གཅིག་གི་བསམ་པ་དེ་ལ་བརྟེན་ནས་འབྲས་བུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་དུས་སྤྱིར་བཏང་དང་པོ་བདག་གཞན་མཉམ་པ་སྒོམ་དགོས་རེད། མར་ཤེས་དྲིན་དྲན་དྲིན་གཟོ་མ་བསྒོམས་པ་བྱས་ཧ་གོ་སོང་། ཡིད་འོང་གི་བྱམས་པ་སྐྱེ་ཡག་གི་ཐབས་ག་རེ་བྱེད་དགོས་རེད་ཟེར་དུས་དང་པོ་བདག་གཞན་མཉམ་པ་སྒོམ་དགོས་རེད། བདག་དང་གཞན་མཉམ་པ་ཟེར་དུས་ག་ལ་ཡང་རེད་བ། ང་བདག་དང་གཞན་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་མཉམ་པ་རེད། ད་འཛམ་བུ་གླིང་ཟེར་ན་ཡང་མི་འདུག་འཁོར་བ་ཟེར་ན་ཡང་མི་འདུག་སྲིད་རྩེ་མནར་མེད་བར་གྱི་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་སོ་སོ་སྐྱིད་པོ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཤ་སྟག་རེད་མ་གཏོགས་ལ་ཡང་སྡུག་བསྔལ་འདོད་མཁན་སྐྱིད་པོ་མི་འདོད་མཁན་སེམས་ཅན་ཅིག་ཡོད་རེད་པས། ཡོད་མ་རེད། སེམས་ཅན་ག་འདྲ་ཅིག་ཡིན་ན་ཚང་མ་གཅིག་པ་རེད། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཚང་མ་གཅིག་མཚུངས་རེད། ད་ཡིན་ནའང་ང་རང་ཚོ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་རེད། དེ་ཡིན་ནའང་བདེ་བ་འདོད་ཀྱང་བདེ་བའི་རྒྱུ་སྒྲུབ་མ་ཤེས་པ་བྱས་ནས་འཁོར་བསྡད་དགོས་རེད། སྡུག་བསྔལ་མི་འདོད་པ་རེད། དེ་ཡིན་ནའང་སྡུག་བསྔལ་རྒྱུ་དང་དུ་བླངས་བྱས་ནས་བྱེད་དགོས་རེད། དེ་ནི་ང་ཚོ་སྤྱོད་འཇུག་ནས་གསུངས་པ་ནང་བཞིན་སྡུག་བསྔལ་དང་འདོད་སུ་ཡིན་ཀྱང་སྡུག་བསྔལ་རྒྱུ་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲར་དུ་འབྱུང་། དེ་ན་སྡུག་བསྔལ་འདོད་ཡག་གི་སེམས་ཡོད་རེད། དེ་ཡིན་ནའང་ང་ཚོ་སྡུག་བསྔལ་གྱི་ཡོང་ཡག་གི་རྒྱུ་དེ་ཚོ་བཀག་མ་ཤེས་པ་འགོག་མ་ཤེས་པ་བྱས་ནས་སྡུག་བསྔལ་གྱི་རྒྱུ་ལ་ཡང་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་རེད་བ། ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་གྱུར་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཡང་དཔེ་དེ་ག་ཟེར་བ་རྙོག་དྲ་བཟོ་བྱས་བསྡད་ཀྱི་ཡོད་རེད། ང་ཚང་མ་དེ་ག་རེད་བ། སོ་སོའི་སྤྱི་ཚོགས་ནང་རྙོག་དྲ་བཟོ་མ་ཐུབ་ན་སོ་སོའི་སེམས་གཏོད་མ་ཐུབ་པ་བྱས་ན་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ། དེ་ན་ངས་ག་རེ་བསམ་གྱི་ཡོད་ཟེར་ན་དགྲ་ཟེར་དུས་དགྲ་དེ་ལ་བསམ་བློ་གཉིས་བཏང་དགོས། ནང་གི་དགྲ་དང་ཕྱི་གི་དགྲ་གཉིས་ཡོད་རེད། དགྲ་སྡུག་པ་དེ་ག་ནང་གི་དགྲ་དེ་རེད། དེ་ན་ནང་གི་དགྲ་ཉོན་མོངས་དུག་གསུམ་དེ། དེ་ན་སོ་སོ་ལ་དབང་སྒྱུར་བྱེད་དེ་ངས་དངོས་གནས་དྲང་གནས་ཀྱི་དཔེ་བཀོད་སྒྲིག་བྱེད་དེ་ངས་དཔེ་དེ། ང་ཚོ་པི་པི་སྤུ་གུ་གླང་ཆེན་གྱི་ད་གླང་ཆེན་ཟེར་ན་མི་འདུག་བ་ཕྱུགས་པི་པི་ཐལ་བར་བཏགས་ཤིང་ནང་བཞིན་པའི་མགོ་ཆུ་ནས་མ་བཏང་ངས་བཏགས་ཤིང་བཏགས་ཟེར་ངས་དེ་ནང་གི་ཉོན་མོངས་དུག་གསུམ་བཀོད་སྒྲིག་བྱས་ནས་ང་ཚོ་དབང་སྒྱུར་བྱས་ནས་ད་དེའི་སྐོར་ལ་རྒྱུགས་བསྡད་ཡོད་རེད་ང་ཚོ། རེད་བ། བྱས་ན་དེ་གས་ནི་སོ་སོ་སེམས་རྒྱུད་གཏོད་མ་ཐུབ་པ་བྱས་ནས་དགྲ་དངོས་གནས་དེ་ནང་གི་དགྲ་ཉོན་མོངས་དུག་གསུམ་དུ་ཆགས་བསྡད་ཡོད། ཕྱི་ཡི་དགྲ་ག་གེ་མ་རེད་ཁོ། ཕྱི་ཡི་དགྲ་ག་འདྲས་ཅིག་ཡིན་ནའི་ནང་ཁོ་རང་བྱམས་པའི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཡང་སྲོད་ལ་བདུད་བཏུལ་ཡོང་དུས། པའི་བདུད་སྡིག་ཅན་གྱི་དཔུང་དང་བཅས་པ་གིས་པའི་མཚོན་ཆ་གི་ཆར་ཕབ་ན་ཡང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཐུགས་བྱམས་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་བྱས་ནས་ག་གེ་བྱེད་མ་ཐུབ་ར། མཚོན་ཆ་ཆར་ཕབ་པ་ཐམས་ཅད་མེ་ཏོག་གི་ཆར་པ་ལ་བསྒྱུར་བྱས་ནས་དེ་འདྲ་ཆགས་པ་ཁྱོད་རང་ག་རེ་ཟེར་ནང་གི་བྱམས་པའི་ཏིང་ངེ་འཛིན་དེ་ན་ཁོང་ཁྲོ་གི་གཞན་དབང་དུ་མ་འགྱུར་བ། འདོད་ཆགས་ཀྱི་གཞན་དབང་དུ་མ་འགྱུར་དེ་ན་ཉོན་མོངས་དུག་གསུམ་གྱི་དབང་དུ་མ་འགྱུར་བ་བྱས་ནས་སེམས་ཅན་ཐམས་ཅད་ལ་ཕན་པའི་གི་ཡིད་འོང་གི་བྱམས་པ་བཏགས་ཡོང་དུས། ག་གེ་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ན་བདུད་ཀྱིས་མི་ཚུགས། ནུས་པས་མི་ཚུགས་ཟེར་ཡོད་རེད་ང་ཚོ་དེ་རེད་བ། བྱས་ན་ང་ཚོ་སྐྱབས་འགྲོ་གི་ཕན་ཡོན་བཤད་ཡོད་དེ། སྐྱབས་འགྲོ་དངོས་གནས་དྲང་གནས་ནང་གི་སེམས་ནང་ལ་གཏིང་ནས་སྙིང་ཁོང་རུས་པའི་གི་གཏིང་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་གནས་དཔེ་ཡང་དག་པ་རྣམ་དག་ཅིག་ཡོད་པ་ཡིན་ན་མཚོན་གྱིས་ཐུབ་ཀྱི་མ་རེད། ཨ་ནི་བདུད་ཀྱིས་ཐུབ་ཀྱི་མ་རེད། དཔེར་ན་ང་ཚོས་ག་འདྲ་ཐུབ་ཀྱི་མ་རེད་བསམ་ཡ་ཡོང་གི་འདུག་དཔེར་ན་ང་ཚོ་ཕ་ཡུལ་ལ་གི་ཡོད་ར་ད། དུས་ཆེན་ང་འདི་ག་ལ་བཤད་ཀྱི་རོ། མཚོན་སྲུང་གིས་ཁོ་ཐུབ་ཀྱི་འདུག་རྫས་དང་ཐོག་གི་རྫས་ཀྱི་ནུས་པ་ས་དང་རྡུལ་དེ་འདྲ་གི་རྫས་ཀྱི་ནུས་པ་གིས་རོ། ང་ཚོ་རྫས་ཀྱི་ནུས་པ་གིས་རྫས་ཁོ་མེ་མདའ་དང་མཚོན་དུ་ཟེར་རྫས་ཀྱི་རོ། ཁོ་རྫས་ཀྱི་ནུས་པ་རྫས་ཁ་གཏད་བཅག་ནས་ཁོ་ཐུབ་ཀྱི་འདུག་ད་རྫས་དང་དེ་ཚིག་གི་ཡང་གཙོ་བོ་ཁོ་ཏིང་ངེ་འཛིན་དང་སྔགས་ཀྱི་ནུས་པའི་ཐོག་ནས་ཁོ་ནུས་པ་ཆགས་རོ། བྱས་ན་སྔགས་དང་ཏིང་ངེ་འཛིན་ཟེར་ནང་ལོགས་རྒྱུད་ཀྱིས་བསྡུས་པའི་གང་ཟག་རྒྱུད་ལ་ཡར་རྒྱག་དགོས་རོ། བྱས་ན་དེ་ཡོད་པ་ཡིན་ན་ཁོ་ཕྱི་གི་རྫས་ཀྱི་མཚོན་ཆ་ཁོ་ཐུབ་ཀྱི་ཡོད་ན་ང་ཚོའི་དེ་རོ་མཚོན་ཆ་ཁོ་ཡག་གི་དུས་ཙང་ཁོ་ཡོད་རོ། རེད་བ། མཚོན་ཆ་ཁོ་ཡག་གི་དེ་མེ་མདའ་རྒྱག་པ་ཡིན་ན་ཁོ་མཚོན་བཀག་ཐུབ་ཡག་ང་ཚོས་མོ་ཊ་དེ་འདྲ་བཟོ་ཡག་འདུག་བ། དེ་ནང་བཞིན་གཅིག་པ་རེད་བ། ད་དེ་ནང་བཞིན་སྔགས་དང་རྫས་ཀྱི་ཡང་དེ་བཟོ་ཡག་ཡོད་རེད་གཅིག་པ་རེད་ཁོ། འོ་དེ་འདྲས་ཀྱི་བཟོ་བྱས་ནས་ཡོད་ན་ད་ག་རེ་ད་ང་ཚོ་བྱས་ན་མཐར་ཐུག་པ་དེ་བྱམས་པའི་ཏིང་ངེ་འཛིན་ཡིན་པ་ཡིན་སོང་ན་བྱས་ན་བྱམས་པའི་ཏིང་ངེ་འཛིན་ལ་མཉམ་པར་འཇུག་བྱས་ནས་མཚོན་ཆ་གི་ཆར་ཕབ་ན་ཡང་ཁོ་མ་ཐོགས་པ་བྱས་ནས་བྱེད་ཐུབ་ཀྱི་འདུག་འོ་དེ་བྱས་ན་ནུས་པ་ཡོད་རེད་དེ། འོ་ད་ད་ལྟ་ང་ཚོ་སྐད་ཆ་ག་རེ་བཤད་དེ་རེད་བྱས་ན་འོ་ད་འདུག་སེ་བྱས་ན་བདག་གཞན་མཉམ་པ་ཟེར་ད་ལྟ་ང་ཚོ་སྟེར་བ་བྱས་ན་བདག་གཞན་མཉམ་པ་ཟེར་དང་པོ་བདག་གཞན་མཉམ་པ། བྱས་ཙང་བདག་གཞན་མཉམ་པ་དེ་སྒོམ་དགོས་ཀྱི་རེད། ད་ད་གིན་ང་ཚོ་ག་སྡུག་བསྔལ་དང་འདོད་སེམས་ཡོད་ཀྱང་སྡུག་བསྔལ་རྒྱུ་ལ་མངོན་པར་རྒྱུག་ཟེར་ད་གིན་དེ་རེད་ད། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲར་འབྱུང་ཟེར། ད་ང་ཚོ་བདེ་བ་འདོད་ཀྱི་ཡོད་རེད་དེ་ཡིན་ནའི་བདེ་བའི་རྒྱུ་སྒྲུབ་ཤེས་ཀྱི་ཡོད་མ་རེད། དཔེ་ཆ་ཡག་པོ་ལྟ་གི་ཡོད་མ་རེད། རེད་བ། ཨ་ལས་གཞན་དག་ཕར་བཞག་ན་ཆུང་ས་ཞིག་ནས་ང་ཚོ་ཁྲིད་འབྲི་ལམ་ཡག་པོ་འཁེལ་གི་ཡོད་མ་རེད། དཔེ་ཆ་ཚུལ་བཞིན་དུ་ལྟ་གི་ཡོད་མ་རེད། བདེ་བའི་རྒྱུ་ཡོང་ས་རེད་ཡོང་ས་མ་རེད། རེད་བ། བྱས་ཙང་ད་དེ་རེད། ད་དངོས་གནས་དྲང་གནས་དེ་ཡོད་ཀྱི་ཤེས་ན་ཐོས་བསམ་སྒོམ་གསུམ་བྱས་ད་ང་ད་གིན་ལབ་པ་ནང་བཞིན་བྱས་ནས་དགྲ་གཙོ་བོ་ནང་གི་ཉོན་མོངས་དུག་གསུམ་སེམས་རྒྱུད་མ་འདུལ་བ་དེ་གི་རེད་འདུག་ད་གིན་ང་སྐད་ཆ་དེ་བཤད་དེ་རོ། ནང་གི་དགྲ་དེ་བཏུལ་ཐུབ་ན། ཕྱི་གི་དགྲ་དེ་ཁོ་རང་བཞིན་མེད་བཏུལ་འགྲོ་བ་རེད། གཙོ་བོ་ནང་གི་དགྲ་དེ་རོ། སྤྱོད་འཇུག་ནས་གསུངས་ཡོད་དེ་རོ། ང་ཚོ་དེ་སྤྱོད་འཇུག་ནང་ལ་ཡ་དཔེ་ག་རེ་སྦྱར་ནས་གསུངས་པ་རེད་ཟེར་གྱི་ན། ནང་གི་དགྲ་དེ་མ་ནས་ཕྱི་གི་དགྲ་འདུལ་ཀྱང་ཕན་གི་མ་རེད་ཟེར་བ་བྱས་ན། ནང་ལ་ཉོན་མོངས་དུག་གསུམ་གྱི་ཁེངས་བསྡད་ཡོད་ན། སོ་སོ་ག་བ་དེ་ནས་གཅིག་པུ་མེད་མཁན་བཟོས་ནས་གཙོ་བོ་ནང་ལོགས་དེ་རོ། དེ་རོ། བྱས་ན་གཙོ་བོ་ནང་གི་བཏུལ་དགོས་རེད། བྱས་ན་དཔེ་དེ་ལ་ཡ། འཛམ་བུ་གླིང་འདི་ལ་ཚེར་མ་ཁེངས་བསྡད་ཡོད་ན། འཛམ་བུ་གླིང་ཚེར་མ་ཁེངས་བསྡད་ཡོད་ན་དེ་ཕར་གཡུག་ཡ་གི་ཀོ་བ་འདྲ་ཞིག་དང་ལྕགས་དེ་འདྲ་ཞིག་བསྡམས་ནས་ལས་ལས་བསྟན་ཐུབ་ཀྱི་མ་རེད་བ། རེད་བ། ད་དེ་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། དེ་ཐབས་ཤེས་ག་རེ་ཡོད་རེད་ཟེར་ན། སོ་སོ་རྐང་པ་སྒང་ལ་ཡ་ཀོ་བ་འདྲ་ཞིག་དང་ལྕགས་འདྲ་ཞིག་གཡུག་པ་ཡིན་ན། ལྷམ་གོག་འདྲ་ཞིག་ཡག་པོ་ཞིག་ཚེར་མ་འཁོར་ཡག་གི་ལྷམ་གོག་འདྲ་ཞིག་ཡག་པོ་ཞིག་གོན་ཐུབ་པ་ཡིན་ན། ཁོ་སོ་སོ་རྐང་པ་གཅིག་གི་མ་གཏོགས་གཡུག་དགོས་མི་འདུག་བ། ཚུར་གི་འཛམ་བུ་གླིང་ཚེར་མ་ཁེངས་དེ་ཚང་མ་བཀག་ཐུབ་ཀྱི་འདུག་དེ་ནང་བཞིན་ནང་གི་ཉོན་མོངས་དུག་གསུམ་དེ་བཏུལ་སོང་ན་ཕྱི་དགྲ་བོ་ག་ཚད་ཕྱི་རོལ་གྱི་དགྲ་བོ་ག་ཚད་ཡོད་ན་ཡང་སོ་སོ་ལ་དཀའ་ངལ་ཡོད་མ་རེད། དེ་རིང་པའི་ཞི་བདེའི་ངང་བསྡད་ཐུབ་ཀྱི་རེད། ད་གིན་ལབ་པ་ནང་བཞིན་དེ་རེད། བདག་ཅག་དེ་མ་བྱང་ཆུབ་ཐོབ་པའི་ཐུགས་བྱམས་པའི་ཏིང་ངེ་མཉམ་པར་བཞག་འགྲོ་དུས། ཕྱི་རོལ་གྱི་བདུད་སྡིག་ཅན་ག་འདྲ་བྱས་པ་ཡིན་ནའི་མཚོན་ཆ་གི་ཆར་པ་འཛིན་མ་གི་བསླུ་བྲིད་བྱས་པ་གང་བྱས་པ་ཚང་མ་བསླུ་ཐུབ་ཀྱི་ཡོད་མ་རེད། བསླུ་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་ད་གཙོ་བོ་ནང་ལོགས་བཏུལ་དགོས་ཀྱི་ཡོད་རེད། བྱས་ན་དེ་དེ་ཐོག་ལ་ང་ཚོ་ཤེས་ཀྱི་ཡོད་མ་རེད། བྱས་ན་ད་གིན་ལབ་ནས་བདེ་བ་འདོད་ཀྱང་གཏི་མུག་པས། བདེ་བ་འདོད་དགོས་ཡིན་ན་ང་ཚོ་མི་ཤེས་པའི་རྨོངས་པ་བྱས་ནས་གཏི་མུག་མ་རིག་པ་དེ་རྨོངས་པ་དེ་གིས་ནི་བདེ་བའི་རྒྱུ་ག་རེ་ཡིན་མིན་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་དེ་མེད་པ་བྱས་ནས་བྱས་ན། ང་ཚོ་ཚེར་ནགས་སྐོར་ལ་འགྲོ་ཡོང་དུས་ལམ་ཁ་དེ་འགྲོ་དུས་སྦྲུལ་ཡོད་མེད་དང་ཚེར་མ་ཡོད་མེད་དང་གཡང་ས་ཡོད་མེད་མཐོང་གི་མི་འདུག་བ། དེ་ནང་བཞིན་དེ་ནི་མཆོང་ཡ་ཉེན་ཁ་ཡོད་རེད། སྦྲུལ་གྱིས་སོ་རྒྱག་ཡ་ཉེན་ཁ་ཡོད་རེད། བྱས་ན་དེ་ནང་བཞིན་བྱས་ན་ང་རང་ཚོ་ལ་དེ་འདྲའི་གི་རྨོངས་པའི་མ་རིག་པའི་གི་སྒྲིབ་བྱས་ནས་ཨ་ནི། བདེ་བ་འདོད་ཀྱང་བདེ་བའི་རྒྱུ་སྒྲུབ་མི་ཤེས། སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱི་རྒྱུ་དེ་བཀག་མ་ཤེས་པ་ཞིག་འདུག་སེ་ཡོང་གི་ཡོད་རེད། ད་ལྟ་དེ་གའི་ང་ཚོ་ད་འགྲིག་ཤེས་ཡ། ད་བདག་གཞན་མཉམ་བརྗེའི་སྒོ་ནས་དང་པོ་བདག་གཞན་མཉམ་པ་དེ་སྒོམ་གྱི། དེ་ནས་རང་གཅེས་འཛིན་ལ་ཡང་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་ལ་ཡོན་ཏན་སྒོ་དུ་མ་ནས་བསམ། དེ་ར་ང་ཚོ་ཕུང་འདི་ངས་ཚང་མ་ད་གིན་ལབ་པ་ནས་རང་གཅེས་པར་འཛིན་པའི་གཅེས་འཛིན་ང་ཟེར་མཁན་རྩ་ཆེན་པོ་བྱས་ནས་རང་དོན་བློས་བཏང་ཐུབ་ཀྱི་ཡོད་མ་རེད། དེ་ར། ཨ་ནི་གཞན་ཟེར་མཁན་དེ་གལ་ཆེ་མེད་པར་མཐོང་ཆུང་བྱེད་དགོས་རོ། འོ་འདི་བྱས་ནས་ང་ཚོ་ཡོང་དགོས་ཞེ་ན། ད་ལྟ་གླང་རི་ཐང་པའི་གི་བློ་སྦྱོང་ཚིག་བརྒྱད་མར་གསུངས་པ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་བྱེད། ད་གཞན་གཅེས་འཛིན་གྱི་བློ་དེ་གཅིག་དགོས་ཡོད་རེད། རྒྱུ་མཚན་ག་རེ་རེད། བྱས་ན་སེམས་ཅན་ཟེར་མཁན་རྩ་ཆེན་པོ་ཡིན་སྟངས་ག་རེ་ཟེར་ན། རང་གི་དོན་གཞན་གྱི་དོན་ད་ལྟ་དེ་ན་སོ་སོ་གི་འཕྲལ་ཕུགས་རྒྱང་གསུམ་གྱི་གནས་སྐབས་དང་མཐར་ཐུག་གི་བདེ་བ་ཐམས་ཅད་ཀྱི་འབྱུང་གནས་དེ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཀྱི་རེད། དགོས་ཀྱི་འདུག་ད་ལྟ་ང་ཚོ་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ལ་སེམས་ཅན་ལ་དམིགས་ནས་མ་ཞེས་དྲིན་དྲན་དྲིན་གཟོ། སེམས་ཅན་ལ་སྙིང་རྗེ་སྐྱེ་བྱས་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་ཀྱི་འདུག་སེམས་ཅན་ལ་བརྟེན་ནས་སྐྱེ་དགོས་ཨ་འདུག་མ་གཏོགས་རི་དང་ས་དང་རྡོ་དེ་ཚོ་ལ་དམིགས་ནས་སྐྱེ་ཡ་གལ་ཆེ་གི་མི་འདུག་བྱས་ན་སེམས་ཅན་ཟེར་མཁན་དེ་བྱས་ན་སོ་སོ་གི་གནས་སྐབས་དང་མཐར་ཐུག་གི་ཐམས་ཅད་ཀྱི་འབྱུང་གནས་དེ་སེམས་ཅན་ལ་བརྟེན་ནས་འབྱུང་གི་ཡོད་ཙང་བྱས་ན་སེམས་ཅན་དེ་བཀའ་དྲིན་ཆེན་པོ་རྩ་ཆེན་པོ། འོ་དེ་ལབ་ཀྱི་ཡོད་རེད། ང་ཚོ་གྲོང་གསེབ་པ་ཡིན་ན་བ་ཕྱུགས་དེ་ཚོ་དཔེ་རྩ་ཆེན་པོ་བརྩི་གི་རེད། ག་རེ་བྱས་ནས་ཁོ་འོ་མ་ཡོང་གི་ཡོད་རེད། དེ་བྱས་ནས་ཁོ་ལ་ཞིང་ཁ་དེ་ཚོ་རྩ་ཆེན་པོ་བརྩི་གི་ཡོད་རེད། འོ་འདི་ནང་བཞིན་རེད་དེ། འོ་ན་འདུག་སེ་བྱས་ན་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་ལ་ཡང་ཡོན་ཏན་སྒོ་དུ་མ་བསམ་པའི་གི་ཐོག་ནས་བདག་གཞན་བརྗེ་དགོས་ཀྱི་ཡོད་རེད་ད། དུས་རྒྱུན་ང་ཚོས་རང་ཟེར་རྩ་ཆེན་པོ་བྱས་གཞན་ཟེར་མཁན་ཡལ་བར་དོར་གྱི་ཡོད་རེད། ད་དེ་བསམ་པ་གི་གོ་ས་དེ་ཕར་བརྗེས་ནས། གཞན་དེ་རྩ་ཆེན་པོ་བྱས་རང་དེ་ཡལ་བར་དོར་བྱས་རང་ཟེར་མཁན་གཅིག་རེད། བྱས་ན་ང་ཚོས་བསམ་བློ་དེ་འདྲ་བཏང་དགོས་རེད། ད་ཆ་རྐྱེན་ཞོགས་ཀས་ལངས་དུས་ནས་སྨོན་སེམས་དམ་བཅའ་གི་ཐོག་ནས་བཟུང་ཡ་དང་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ལྟ་བ་གི་ཐོག་ནས་བསམ་བློ་བཏང་ཡ་དེ་འདྲ་དགོས་ཀྱི་ཡོད་རེད། བྱས་ཙང་རང་ཟེར་མཁན་དེ་གཅིག་རེད། བསམ་སྟངས་གཅིག་བྱས་ད་གའི་འདུག་སྟངས་གཅིག་བྱས། གཞན་ཟེར་མཁན་དེ་གྲངས་མེད་པ་དཔག་ཏུ་མེད་པ་ད་ད་གའི་ལབ་པ་ན་དེ་རེད། གཉིས་ལ་ཡང་ད་ལྟ་བར་དུ་ལ་ཡང་ང་ཚོ་རང་གཅེས་འཛིན་གྱི་མགོ་མངོན་དུ་གྱུར་ནས་ང་ང་ང་བསམ་བཏང་ནས་ཁ་སྐད་མི་འདུག་བ། སེམས་ཅན་ལ་སྐྱེ་བ་ང་ཚོ་འཁོར་བ་ནས་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་སྐྱེས་བྱས་ནས་ཁ་སྐད་བསྟན་ཡ་གལ་ཡོད་མ་རེད། ཐོན་ཡ་གལ་མི་འདུག་ཁྱེད་ཀྱི་གྲུབ་འབྲས་གལ་མི་འདུག་གྲུབ་འབྲས་མེད་མཁན་ལས་ཀ་བྱེད་དེ་ནི་ཆོ་གལ་ཡོད་མ་རེད། འཛམ་བུ་གླིང་འགྲོ་སྟངས་དེ་རེད་བ། ད་ལྟ་བ་དེ་ད་ཆོ་མེད་པ་ཡིན་སོང་ད་ག་རེ་བྱེད་དགོས། ཆོ་ཡོད་མཁན་བྱས་ན་སྙིང་པོ་ཡོད་མཁན་བྱས་པ་ཡིན་ན་ད་ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་ལྟ་བར་དུ་ངས་དེ་འདྲས་བྱས་ནས་གལ་གལ་བྱུང་མ་སོང་། ད་ཆོ་གང་ཕན་མ་སོང་། ད་ངས་མི་ཚེ་དོན་དང་ལྡན་པ་མི་ཚེ་སྙིང་པོ་ཡོད་པ་རླབས་ཆེན་གྱི་ལས་ཀ་བྱེད་མཁན་ཚོ་ང་ཚོ་དགོས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་ཁྱེད་ཚོ་ཕན་པ་དང་བདེ་བའི་དོན་དག་ལ་ཡང་ ངས་ད་ལྟ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡ། ཨོ་འདུག་སེ་སྒོམ་གྱི་ཡིན་བསམ་དེ་འདྲའི་གི་བསམ་བློ་བཏང་འགྲོ་དགོས་ཀྱི་ཡོད་རེད། ཨོ་བྱས་ཙང་དེ་ཡིན་སོང་ཙང་ད་དེ་འདྲའི་བསམ་བློ་སླེབས་ཐུབ་ན་བྱས་ན་རང་ཡལ་བར་དོར་བ་གཞན་ག་རེ་གཅེས་པར་འཛིན་པ་ཟེར་བ། ཨོ་དེ་བསམ་བློ་དེ་ལྗིད་པོ་ལོག་པ་ཡིན་ན་ཨ་ནི་མི་ཚེ་དོན་དང་ལྡན་པ། མི་ཚེ་སྙིང་པོ་ལེན་པ། དེ་ནི་ག་རེ། བྱ་བ་རླབས་ཆེན་གྱིས་སྒྲུབ་ཐུབ་པ། བྱས་ན་ད་ལྟ་བར་དུ་སྒྲུབ་མི་ཐུབ་ཡ་ཅིག་ང་ཚོ་རྦད་དེ། རླབས་ཆེན་པོ་ཞིག་སྒྲུབ་ཐུབ་ཡ་གི་ལམ་ཁ་དེ་ཡོད་རེད། འོ་དེ་འདྲའི་གི་བསམ་བློ་བཏང་གི་ཐོག་ནས་ཞོགས་ཀས་དེ་ལ་ཡ། དེ་འདྲའི་གི་བསམ་བློ་བཏང་ནས། མི་ཚེའི་དམ་བཅའ་གི་ཚུལ་བཟུང་ཡ་ང་ཚོ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས། བྱེད་ཀྱི་རེད་ལ་འདོན་དགོས་རེད་བ། ཞོགས་ཀས་ལངས་དུས་ནས་སྐྱབས་འགྲོ་སེམས་བསྐྱེད་དེ་འདོན་དགོས་ཀྱི་ཡོད་རེད། ཁ་ནས་འདོན་པ་མ་ཟད་བསམ་བློ་བཏང་དགོས་ཀྱི་ཡོད་རེད། སངས་རྒྱས་བྱང་ཆུབ་བདག་ནི་སྐྱབས་སུ་མཆི་ཟེར་ནས་སྐྱབས་འགྲོ་རེ་བྱེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་སེམས་བསྐྱེད་རེ་བྱེད། བྱས་ན་འདི་ག་དུས་ལ་མི་ཚེའི་དམ་བཅའ་གི་ཚུལ་ནས་བཟུང་བ་ཆ་རྐྱེན་ཆེ་བོ་དགོས་ཡོད་རེད། དེ་འདྲའི་བྱས་ན་ནི་ཁོ་ཉི་མ་རེ་རེ་ནས་དེ་འདྲའི་བྱས་ནས་གོམས་སོང་ན། ཨ་ནི་ཡར་རྒྱས་འགྲོ་གི་རེད་བ། གོམས་འདྲིས་ནི་མ་སོང་ཡང་བརྟེན་ནས་གོམས་ནས་སླ་བ་མ་ཡིན་དངོས་དེ་འགའ་ཡོད་མ་ཡིན་ཟེར་ནས་གོམས་པ་ཐ་མལ་དུ་ཕེབས་ཟེར་ང་ཚོས་ཨོ་འདུག་ཟེར་ནས་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་ཡིད་འོང་གི་བྱམས་པ་གཅིག་ཡིད་འོང་གི་ཇི་ཙམ་གྱི་སེམས་ཅན་ལ་དམིགས་ནས་ཡིད་འོང་གི་བྱམས་པ་ཡོད་པ་དེའི་ཚོད་ཀྱིས་སེམས་ཅན་སྡུག་བསྔལ་བྲལ་འདོད་ཀྱི་རྩ་བ་དེ་ཡོང་གི་རེད། དེ་རེད་བ། ང་ཚོ་ཅ་ལག་འདྲ་བྱས་ནས་སོ་སོ་རྩ་ཆེན་པོ་ཅིག་ཅ་ལག་དེ་ཡོད་མཁན་རྩ་ཆེན་པོ་བྱེད་མཁན་གྱི་ཅ་ལག་དེ། ཨ་ནི་ཁོ་དགོས་ལ་བའི་དགྲ་མ་ཡོང་ཡ་དེ་བརླག་མ་འགྲོ་ཡ་དེ་ཞེ་པོ་ཅིག་གི་བསམ་བློ་བཏང་གི་འདུག་ང་ཚོ་བྱེད་ག་རེད། སེམས་ནང་ལ་ཁོ་ཅ་ལག་དེ་ཞེ་དྲག་ཅིག་མེད་མཁན་མཐོང་མེད་མཁན་རྙིང་པ་ཆགས་འགྲོ་མཁན་དེ་ཕྱི་ལོགས་དང་ག་བ་བཞག་ན་ལ་བརླག་ནས་བརླག་ཟེར་ཡ་གི་བློས་བཏང་ཐུབ་ཀྱི་འདུག་འོ་དེ་ཚོ་རྩ་ཆེན་པོ་ཡོད་མེད་ཀྱི་རེད་འདུག་རྩ་ཆེན་པོ་གི་བསམ་བློ་ཡོད་མེད་དེ་རེད་འདུག་བྱས་ན་ཡིད་འོང་གི་བྱམས་པ་རྩ་ཆེན་པོ་འཛིན་པའི་བློ་དེ་རེད། གཅེས་འཛིན་ཟེར་ལབ་དགོས་རེད། འོ་ཡིད་འོང་གི་བྱམས་པ་གཅེས་པར་འཛིན་པ་རྩ་ཆེན་པོ། འོ་དེ་འདྲའི་གི་བསམ་བློ་སེམས་ཅན་ལ་བསམ་བློ་ག་ཚད་ཅིག་ཡོད་སོང་ན། དེའི་ཚོད་ཀྱིས་ཁོ་ལ་གནོད་པ་མ་ཡོང་བ་བསམ་བློ་སླེབས་ཀྱི་འདུག་ད་གིན་ང་ཚོ་རོ། སྡུག་བསྔལ་དྲན་ང་ཚོ་ང་རང་ཚོ་ལ་སོ་སོ་ལ་རང་གིས་རང་ལ་ཡ་གཅེས་པར་འཛིན་པའི་བསམ་བློ་ཞེ་པོ་ཅིག་ཡོད་དུས། ང་ལ་ཅིག་ན་འོང་། ང་ལ་ཅིག་གནོད་བྱེད་འོང་། ཁོས་ང་ལ་ཅིག་བཤད་ན་ང་ཅིག་མཐོང་ཆུང་། ང་ཅིག་མིའི་མཛེས་ལ་མཐོང་ཆ་འདྲ་ག་ཚོད་ཅིག་ང་ཚོ་ཡོང་གི་འདུག་དེ་ལྟར་རང་གཅེས་འཛིན་གྱི་དབང་གིས་ག་འདྲ་ཅིག་གི་སྤྱི་ཚོགས་ནང་ལ་ང་ཚོ་ག་ཚོད་སེམས་པ་མ་སྐྱིད་ཡོང་ཡ་ཚང་མ་རང་གཅེས་འཛིན་དེ་རོ། རྩ་ཆེན་པོ་ཡོང་ཡ་དེ་རང་འདུག་ཁོ་ལ་ཡ་སྲུང་སྐྱོབ་བྱས་ཏེ་འདི་རང་འདུག་ད་གཞན་གཅེས་འཛིན་གྱི་བློ་དེ་ཡོད་པ་ཡིན་ན། འོ་དེ་གི་ག་ཚོད་ཅིག་ཡོད་པ་དེའི་ཚོད་ཀྱིས་གཞན་སྡུག་བསྔལ་བྲལ་འདོད་ཀྱི་རྩ་བ་དེ་སྙིང་རྗེ་དེ་ཡོང་དགོས་རོ། སྙིང་རྗེ་དེ་ཤུགས་ཆེན་པོ་སྡུག་བསྔལ་བྲལ་འདོད་ཀྱི་རྩ་བ་ག་ཚོད་ཅིག་སླེབས་པ་དེའི་ཚོད་ཀྱིས་སྡུག་བསྔལ་འདི་བྲལ་ཡག་གི་བསམ་པ་ཤུགས་ཆེན་པོ་སླེབས་སོང་། དེ་བྲལ་བ་འདི་ངས་ཀྱིས་བྱེད་ཀྱི་ཡིན་བསམ་ཡང་ང་རང་རང་གིས་བྱེད་ཡག་གི་བསམ་བློ་གི་ལྷག་བསམ་དེ་ད་གིན་ང་ཚོ་མ་སོང་སེམས་ཤུགས་དེ་སླེབས་ཀྱི་ཡོད་རོ། ཁུར་དུ་ལེན་པ། ཁུར་ལེན་ཡག་གི་འོ་དེ། འགན་ལེན་ཡ་ཟེར་གྱི་རེད་བ། སོ་སོའི་གྲྭ་ཚང་དང་ཁང་ཚན་ལ་སེམས་ཤུགས་ཡོད་མཁན་དེ་ངས་བྱེད་ཀྱི་ཡིན་ཟེར་ཡ་གི་ཁུར་ལེན་ཐུབ་ཀྱི་འདུག་འགན་ལེན་ཐུབ་ཀྱི་འདུག་དེ་ནང་བཞིན་དེ་སྙིང་རྗེ་ཇི་ཙམ་ཡོད་པ་དེའི་ཚོད་ལྷག་བསམ། ལྷག་པའི་བསམ་པ་ཟེར་ཡོད་ན་དེའི་ཚོད་ཀྱིས་ལྷག་པའི་བསམ་པ་ཡོད་ན་སེམས་ཅན་དང་སྡུག་བསྔལ་བྲལ་ངས་བྱེད་ཀྱི་ཡིན་ཟེར་ན་ངས་བྱེད་ད་ལྟ་ངས་ག་གེ་བྱེད་ཐུབ་ཡ་ཡོད་མ་རེད། ཨ་ནི་ག་འདྲ་སེ་བྱེད་དགོས་རེད། བྱེད་ལུགས་བྱེད་སྟངས་ག་འདྲ་བྱེད་དགོས། སངས་རྒྱས་ཀྱི་གོ་འཕང་། དོན་གཉེར་ལྷུན་གྱིས་འགྲུབ་ཡག་གི་ལྷུན་གྱིས་གྲུབ་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་ན། སྐུ་བཞི་བདག་ཉིད་སངས་རྒྱས་གོ་འཕང་མ་ཐོབ་ན་ངས་སེམས་ཅན་ག་གེ་བྱེད་ཐུབ་ཀྱི་མ་རེད། ཇི་ལྟར་སངས་རྒྱས་གོ་འཕང་རིན་པོ་ཆེ་མ་ཐོབ་པར་སེམས་ཅན་དོན་བྱེད་ཐུབ་གམ། སེམས་ཅན་གྱི་དོན་མ་བྱས་པ་ལ་ཐབས་མི་འདུག་དེ་ཆེད་དུ་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བ་ད་བསམ་བློ་དེ། དེ་ནི་དམིགས་པ་སེམས་བསྐྱེད་པ་དང་པོ་དམིགས་སེམས་དུ་ཡོང་དགོས་རེད་བ། འོ་ད་དེ་འདྲའི་གི་ད་གིན་ང་ཚོ་བཤད་བསྡད་དེ་ཡིད་འོང་གི་བྱམས་པ་སྐྱེ་བའི་ཐབས་དེ་ལ་ཡང་ད་མན་ངག་གཉིས། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་སྟངས་ཀྱི་རིམ་པ་གཅིག་རྒྱུ་འབྲས་མན་ངག་བདུན་གྱི་སེམས་བསྐྱེད་སྟངས་ཀྱི་གཉིས་དེ་ད་ལྟ་གཙོ་བོ་ག་པར་སླེབས་སོང་སྟེ། མ་ཤེས་དྲན་བྲལ་དྲན་ཚུལ་གསུམ་གྱི་ཐོག་ནས་ཡིད་འོང་བྱམས་པ་སྒྲུབ་སྟངས་གཅིག་ཨ་ནི་བདག་གཞན་མཉམ་པ་དང་རང་གཅེས་འཛིན་ལ་སྒོ་དུ་མ་ནས་སྐྱོན་དང་གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་བསམ། བདག་གཞན་བརྗེ་བའི་བསམ་པ་གི་ཐོག་ནས་ཡིད་འོང་གི་བྱམས་པ་སྐྱེ་སྟངས་མི་འདྲ་གཉིས། ཧ་གོ་སོང་། མན་ངག་གཉིས་ཡོང་སྟངས་འདུག་སེ་སླེབས་པ་རེད།